ཚོ་ད་ད་རིང་གནམ་གཤིས་ཡོད་ཡག་པོ་དེ་ད་ད་རིང་ད་རྒྱུན་རིང་པོ་ཅིག་ཉི་མ་ཧ་གོ་ཡོད། ཉི་མ་སྐྱིད་པོ་ཞིག་ཤར་ཤར་ལྷན་རྒྱས་ཚོ་ངས་སྟོན་འོང་ད། ཨོ་ཝའོ་ཞེས་ད་གནམ་གཤིས། ད་ལྷན་རྒྱས་ཚོ་ད་རིང་ཉི་མ་སྐྱིད་པོ་ཞིག་ཤར་ཤར་ཆེ། འདི་དབྱར་ཁ་ལ་མང་ཆེ་གུར་ནང་འདུག་ཡོད། དབྱར་ཁ་ལ་གུར་ནང་འདུག་ཡོད་ཆེ། ང་ཚོ་དེ་གུར་ཅིག་བཙུགས་ནས་བཤད་ད། དུག་ལོག་ཁ་ཤས་ཤིག་མར་སྐམ་བཞག་ཡིན་པ་ཡང་། དུག་ལོག་ཁ་ཤས་ཕྱི་ལོགས་སྐམ་བཞག་ཡིན་ཆེ། ང་ཚོ་ཁ་སང་དེ་ལ་ཅིག་བཏབ་པ་དེ་ཁ་ས་པ་ལག་བཏབ་པ། པ་ལག་སྐད་ཤིག་དེ་སྙིང་རྗེ་མོ་ཞེ་པོ་ཅིག་སྐྱེས་འདུག་ཆེ་ལྷན་རྒྱས་ཚོ་དེ། ས་ལཌ་བཏབ་པ། ཆུང་ཆུང་ནང་བཏབ་ཤར་ད་ལྷན་རྒྱས་ཚོ། ཙོང་བཏབ་པ། འདི་ཆ་ལ་སོ་ན་པན་ཙོ། ད་ཡི་ད་སྐྱེས་འོང་འདུག་འདི། པ་ལག་དེར་གནམ་གཤིས་དཔེ་ཡག་པོ་འདི། འདི་རེད་ཤག་ལྷན་རྒྱས་ཚོ། ད་ཉི་མ་དཔེ་སྐྱིད་པོ་ཤར་ཤག་ད་རིང་ཉི་མ་སྐྱིད་པོ་ཞེ་པོ་ཤར་ཤག་ཆ་ལ་ཡང་རླུང་བུ་ཡི་འདུག་ད་གྲང་སིལ་སིལ། ད་ལས་ཀ་འགྲོ་རེད་ད། འོན་ཏེ་གི་སྐར་མ་ཁ་ཤས་ཤིག་གཟུགས་པོར་ཉི་མ་ཅིག་རག་རོགས་ཡང་ལས་ཀ་འགྲོ་དགོས་རེད་ད་ད། འོན་ཏེ་ཏིས་ཕྱི་ལོགས་ལ་བསྡད་དེ་ཡོད་ལྷན་རྒྱས་ཚོ། ད་འོན་ཏེ་བརྙན་ཐུང་བཟོས་ར་ཡི་མི་འདུག་ལས་ཀ་འགྲོ་དེ་རོགས། ད་རྒྱུན་རིང་པོ་ཅིག་དགུན་ཁ་རིང་པོ་སྤེལ་རོགས་དེ་ལ། ཉི་མ་ཁྱོན་རག་ཡི་མི་འདུག་གཟུགས་པོ་ལ། ད་ཁོང་ཚོ་ནང་ལོགས་གཞས་བཏང་ཁྱོལ་དེ་ཞིག་སྐད་ལ་ཀོང་ཇོ་སྐད་ལ་ཨ་ཙི་ཨ་ཙི། ང་ཕྱི་ལོགས་ལ་ཉི་མ་སྐྲག་དེ་ཉི་མ་ཡི་ཁར་ཚ་བི་ཊ་མིན་D་ཡིན་ད་C་ཡིན་ནས་ད་མང་པོ་ཅིག་རག་གོ་ལེགས་ད་ད། ད་གཟུགས་པོ་དེ་ནི་རག་རོགས་བྱེད་ཀྱི་མི་འདུག་ང་ཚོ་ལ་ནི། ད་དེ་སྐྲག་དེ་ཡོད་ཆེ་ལྷན་རྒྱས་ཚོ། ཆ་ལ་དུག་ལོག་པའི་སྐམ་དེ་དྲི་མ་ཞིམ་པོ་ཞིམ་པོ་ཡ། དེ་རིང་ཉི་མ་སྐྱིད་པོ་ཤར་ས་རྒྱུན་རིང་པོ་ཅིག་གཞན་ང་ཚོ་དེ་ལ་ཨ་ཁུ་ཡོད་གནམ་གཤིས་དཔེ་གྲང་མོ་ཆེ། ཉི་མ་ཁྱོན་རག་ཡི་མི་འདུག་ཅེ། འོན་ཀྱང་ད་རེས་དུག་ལོག་ཚང་མ་སྐམ་བཞག་ཡིན། སྦལ་ཀོ་ནི་ལ་དེ་ཚོ་ཤ་ཡ་དགོངས་འགལ་མེད་ཞུ་ལྷན་རྒྱས་ཚོ། ངའི་རྨོ་ལ་སྐད་ཡོད་ར་སྐད་ད་ད། རྨོ་མོ་ལ་སྐད་ཡོད་ར་ཞེས་སྐད་དེ། གཞས་བཏང་ཡོང་དུ་དེ་དེ། གཞས་བཏང་ཁྱོད་དེ་ཞ་ཆེ་དེ། བོད་གཞས་བཏང་ཁྱོད་དེ་དུ་ཆེ་དེ་མོ་ལ་མོ་ལ། ང་གཞས་ཉན་དེ་ལ་ཡ་གཞས་ཉན་དེ་ལ་ཁ་ཁ་བཟོ་ཡོང་ལ། ཚང་ཀ་རི་ག་ས་དེ་མ་རེད། སུ་ད་ཡ། ངུ་ངུ་འགྲོ་ས། སུ་ད་ཡ། ཁོ་ཡ་གོ་ཅུ་ན་ཀིམ་ལ་གི་ཤི་ལ་ས་ད། ད་དེང་སང་ཨོན་ལན་ང་ཚོ་ད་ཡུ་ཊུབ་པར་ན་ཚ་གསར་བ་ཞིག་སླེབས་ཤག་ན་ཚ་གསར་བ་ཞིག་ད། ན་ཚ་གསར་ང་ན་ཚ་མ་ཟིན་འདི་ད་ཡ། ལག་པ་ཀེམ་ར་འཇུས་ཏེ་ན་ཚ་ཞིག་སླེབས་འདུག་ད་ཅེ། ཁ་རི་ཅི་ན་ཡ་བི་ཌིའོ་རྒྱག་རྒྱག་ར་ཤི་ན་ཡོད་ཚོད་ཁོ་ཡ། ང་འདི་ལས་ད། ཡུ་ཊུབ་ན་འཛུལ་མེད་དེར་ཁོ་ཡོད་བཞིན་དུ་འཛུལ་ན། ཀོན་ཊེན་ཊི་བཟོས་ར་ཡི་མི་འདུག་ཅེ་ལྷན་རྒྱས་ཚོ་ལས་ཀ་འགྲོ་ཆེ་ར་ནོ་འདི་ད། དེ་ནམ་རྒྱུན་ན་ཡང་ཅིག་བཟོས་ཆེ་ར་གཏམ་བརྗོད་རུ་ད་ཐང་ད་བཟོས་ལས་ཀ་དུམ་བཟོས་རེམ་དེ། འོན་ཏེ་ད་ལྟ་ཟླ་བ་དང་ཁོ་རང་རྩེད་མོ་ཞུ་ཚེ་ཟླ་བ་མེད་སྙིང་རྗེ། ཟླ་བ་ཉེ་དྲིན་མ་ཨ་ལོ་རྒྱ་སོང་ཚར་ཁོ་རང་ཡང་གཟུགས་པོ་ཡག་པོ་ར་སྙིང་རྗེ། ཐུས་བི་ཨེ་སེ་མེད་དོ། ང་འོན་ཏེ་རྒྱ་ཡ་རང་མོ་སོ། ཐུར་ཁ་ཐུར་ཁ་འགྲོ་ས་མེད་ཁོ་རང་ཡང་ཐུར་ཁ་ཐུས་བི་ཤེ་གེ་ད་ཨ་ལོ་གི་ལམ་སང་མ་འགྲོ་རྒྱན་ཧོག་ཡོ་འོང་ཀི་ལོ་མི་ཊར་1་ད་ཨ་ལོ་གི་འགྲོ་ཞེ་འདི་བཞིན་ད། འོང་འདི་གི་ལྷན་རྒྱས་ཚོ། ཨ་ལ་སེ་འདྲ་འགྲོ་ཅི་རེད་བཤད་ད་ད་རིང་། ཁ་སུ་ད་པོ་ག་འདྲ་ད་མ་མ་ད་པོ་ཁྱེད་ད་ཁྱེད་ད་ག་འདྲ་ད་པོ། ཨོ་དེ་ཁྱིམ་མཚེས་དང་ང་ཚོ་འགྲོ་ཡ་གར་བསམ་སོ་ཁང་པ་མེ་ཤོར་ཤ་བསམ་སོ་ཡ་དོ་གོ་ཨེ་འདྲ་ཞིམ་འགྲོ་སོང་གོ་དུང་བ་འདྲ་མང་ཚོ་གོ་གོ་ཨ་གོ་མེ་ཤོར་ཤ་བསམ་སོ་ཡ་སྙིང་རྗེ་མ་མོ་སྤུ་གུ་དེ་བར་དེ་ད་ད་རིང་དེ་སྤུ་གུ་བར་དེ་དང་འོ་འདི་སྐྲག་དེ་ད་ར་མ་དེ། འདི་སྐད་བཤད་ཡ་ཅིག་ཁྱིམ་མཚེས་ང་ཚོ་ཕ་ཡི་ཁྱིམ་མཚེས་ནག་པོ་བརྗོད་ནག་པོ་ཅིག་ཁྱིམ་མཚེས་མི་རིགས་ནག་པོ་བརྗོད་རེད་འོང་འདི་སྤྲད་ཤི་དེ། ཁོ་རེ། བར་བི་ཀིའུ་ཤ་སྤྲད་ཤ་ཡ་ཅིག་ཁོ་རང་ནི། ས་ལར་ཅིག་ཤ་ཞིག་སྙིང་རྗེ། འོང་འདི་རེད་ས་ལར་སྙིང་རྗེ་སྤུ་ངོ་ཐེ་ཤི་ཚང་མ། ང་ཚོ་སྙིང་རྗེ་ཡག་པོ་མོ་རང་གིས་འདི་སྤྲད་སྙིང་རྗེ། སྐྱེ་ཁ་ལས་ཤིང་འདི་ཤ་ཞིག་ཁ་རེ། འདི་ཡིན་ཟེར་ས་དང་པོ་བཟོས་དུས་དུ་བ་སྐོར་ཆེར་ཆེར་དགོང་དག་སྙིང་རྗེ་ཅ་མི་ཟེར་ཟླ་བ་བལྟས་ད་ང་ཚོ་ད་ཟ་ཡི་མེད་ས་ག་ཟླ་བ་ར་སྙིང་རྗེ། ད་སྙིང་རྗེ་འདི་གཏོང་དོ། ད་ཟླ་བ་འདི་གཏོང་གི་ར་ས་ག་ཟླ་བ་རང་ལ་ཟ་ཡི་མེད་ད་ཟླ་བ་སྐོར་ཅི་ད་སྙིང་རྗེ་མོ་ཚ་རེ་པེར་སྐྱེ་གོ། ཟླ་བ་གདོང་པ་སྟོན་ན་བྱུང་མི་འདུག་ལྷན་རྒྱས་ཚོ་ད་རིང་ད་ལྟ་ཁོ་ཉེ་དྲིན་མ་རི་ར་བ་འདི་ཁོ་མོ་འགྲོ་བ་རེད་ཤི་ད། གདོང་པ་སྟོན་དུ་ད་ར་ཁོ་རྒྱུག་ནི་ཁོ་གདོང་པ་སྟོན་ར་ཁྱོན་རང་བྱེད་ཀྱི་མི་འདུག་ཆེ་ལྷན་རྒྱས་ཚོ་ད་ཁོ། ཨོ་བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས་ཡང་བསྐྱར་བྱེད་པ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ཨོ་ཡ་ད་ད་རེས་འདི་ག་སེ་འདྲ་བརྙན་ཐུང་ཞིག་རྒྱག་བཞིན་པ་ད་ད་འདི་ག་སེ་དེ་ད་ང་ད་ལངས་ངོ་ནོ་ངའི་ཞོགས་ཇ་ཚ་ད་ལས་ཀ་འགྲོ་འགྲོ་ཕྱི་དེ་ཡོ་འོང་འདི་གི། ཨ་ནི་ད་ཁྱུག་སེ་ང་བཟོས་ཤོག་སམ་ཚ་རྒྱུན་རིང་པོ་བཟོས་རང་མ་བཟོ་ཡ་འོང་འདི་གི་ནི་ཡང་ལྷན་རྒྱས་ཚོ་ཡང་སྙིང་རྗེ། བརྙན་ཐུང་ལས་མི་འདུག་ཟླ་བ་བོན་བི་བརྩེ་བ་ག་བ་སྤྲོད་ན་ཟེར་མེད་ཁྱོད་ཚོ་བརྩེ་བ་བརླག་འགྲོ་བ་ཞིག་དཔེ་ས་རོ་ཡ་བྱས་ཙང་ང་ཚོས་ཨེ་ནོ་ང་ཚོ་བརྩེ་བ་མ་བརླག་ཡ་ཆེད་དུ་ཁྱུག་བཟོས་བཞག་པ་ལམ་སང་མགྱོགས་པོ་མགྱོགས་པོ་འོང་འདི་གི་ད་ནང་བརྙན་ཐུང་འདི་ག་ས་ད་རིང་བརྙན་ཐུང་འདི་ང་རང་གཉིས་ཀྱིས་ད་ག་ལོར་ད། ཌེ་ལི་རུ་ཊིན་འདྲ་བོ་ཞིག་ཏེབ་བཟོས་བཞིན་པ་ཚོ་མ་འདྲ་ཡ་ལངས་ནས་ག་རེ་བྱེད་ཀྱི་ཡོད་མེད། ངའི་གཡས་གཡོན་འདི་ཚོ་ག་འདྲ་ཡོད་མེད། ངོ་ནང་ང་ཚོའི་ནང་གཡས་གཡོན་ག་འདྲ་ཡོད་མེད། ཚང་མ་བདེ་བོ་ཞིག་ཁ་ཆེ་ འདྲ་བོ་ཞིག་ཚང་མ་བདེ་བོ་བདེ་རྐྱང་རེད་ཤག་ལ་ནི་ཞུ་ཡས་ཡིན། ཨང་འགྲོ་རེད་ཤག་གཞན་པ་བྱེད་ཅག་མི་འདུག་ད་འདི་བསྡད་དེ། ད་འོ་འདི་ཁྱེད་རང་གཉིས་བེད་སྤྱོད་སྙན་པོ་ཞིག་བཏང་བསམ་སོང་ཡ་ནི་མོ་རང་ལ། ད་ང་བེད་སྤྱོད་འདི་བྱེད་ཡིན་ཟེར་ད་ང་བེད་སྤྱོད་བྱེད་ར་བྱེད་འདི་ཡག་པོ་ད་ཤེས་ཀྱི་མེད་ར་ཡིན་དེ་སི་ཁོ་ཉུང་ད་སྙན་པོ་རེད་ར། ང་ཡང་གཞས་གཅིག་ཉན་ན་ཡང་སྙན་པོ་ཐོན་ནོ་འདི་རང་ཉན་དུས་ཁོ་ཡང་ག་ཅི་མ་ཅི་ཉན་གི་འདུག་དེ་སི་ཁོ་མ་ང་འདི་ཡི་གིར་ད་ཧ་གོ་ཡི་གིར་ང་འདི་ཤི་ར་ཤི། ད་ ད་ངས་བོད་གཞས་ཁ་ཤས་བཏང་རོགས་ཡ་ནི་མོ་རང་བོད་གཞས་དེ་ཚོ་གི་གཞས་པ་དེ་ཚོ་གཞས་མ་དེ་ཚོ་ཧ་གོ་གི་དེ་ད་ཡིན་པ་ངས་གི། ད་ང་ཇི་རུ་ཡིན་གི་ཀླད་ཀོར་ཡིན་གི། གཞས་མ་གཞས་མ་རེད་ད། ཡ་ཨ་ནི་ངས་བཏང་རོགས་དང་ཉན་ཤེས་ཧ་གོ་ད་ཤེས་ལ་ཁོ་ཤེས་གོ་རེད། གཞས་དེ་ང་ཆུང་ཆུང་ག་ཡོད་ཉན་མྱོང་ཉན་མ་འདུག་ང་ཡ་ཡོད་དགའ་ཡོད་ང་ཤེས། ཨོ་ལ་སོ་ཆེ་ནི། ཨ་ཁུ་པད་མ་ཧེ། ཁོ་ཉན་དེ་གཞས་དེ། བཏང་བཏང་བཏང་ངས་ལས། གཞས་ཚིག་ཚང་མ་ཤེས་མེད་ད་ང་ཡང་། བཏང་བཏང་བཏང་། ཨ་ཁུ་པད་མ་ཧེ་ཐང་ག་ལ་ཅེ་མིན་ན་དེ་འདྲེ་མ་ཧེ། ཁ་ཉེ་ཁ་ཉེ་ཁ་ཉེ། ཅེ་མིན་ན་ཏོང་བ་རི་ཨ་ཁུ་པད་མ་ཧེ། ཅེ་མིན་ན་ཏོང་བ་རི། གཞས་སུ་རེད་གཞས་པ། ལ་ལ། ཕྱིས་སུ་ཡང་རི་མིག་སི་བི་གཞས་མང་པོ་བཟོས་ར་འོང་དེ་ཡང་། ཨོ་སྔོན་མ་ཨོ་རི་ཇི་ནལ་དང་པོ་བཏང་མཁན་སིང་གར་འདི་དག་ཧ་གོ་མེད་ར། ཕྱིས་སུ་རི་མིག་སི་མང་པོ་བཟོས་སོང་ཡང་དེ་གཞས་དེ། མིན་སི་ད་ཁ་ལོ་རྗེས་ལ་ད་པ་སངས་ལྷ་མོ་གིས་བཟོས་སོང་། ཨ་ནི་ཚེ་འགྱུར་མེད་ཀྱིས་ཚེ་འགྱུར་མེད་ཀྱིས་བཏང་ཡོད་རེད། མང་པོ་བཏང་གཞས་འདི་ད། གཞས་སྙན་པོ་འདྲ་བྱུང་འདི། ད་ང་འདི་ད་ཡ་ད་ང་གཞས་ཚིག་ནང་འདུག་ར། ཨ་ཁུ་པད་མ་ལི་འདུག་ར། ང་ཚོ་ཚང་མ་ཨ་ཁུ་པད་མ་ཨ་ཁུ་པད་མ་ལི་འོང་དེ་མིང་ཆུང་ཆུང་གམ་ད། ཨ་ཁུ་པད་མ་ཡིན་གྱི། མིང་དངོས་གནས་ག་རེ་ཧ་གོ་མེད་ང་ཚོས་ད། ཨ་ཁུ་པད་མ་ར། ལྷན་རྒྱས་ཚོ་ཧ་གོ་ན་ཁུ་ཆུ་ཀོ་མེན་ནང་ཕེབས་ཤོག་ར་ཅིག་སིང་གར་དེ་མིང་སུ་ཡིན་ན་ད་ཡ། གཞས་ནང་འདུག་སམ་ཨ་ཁུ་པད་མ་ལ། ང་ཚོ་ཨ་ཁུ་པད་མ་ཨ་ཁུ་པད་མ་ལ་དེ་ཆུང་ཆུང་གམ་ད་ཡ། འོང་དེ་མིང་དངོས་གནས་ད་གཞན་པ་ཡོད་རེད་ཡ། འོང་དེ་ཨོ་རི་ཇི་ནལ་སིང་གར་ད། གཞས་དེ་དཔེ་ཉན་ང་མི་དེ་སྐད་དཔེ་ནོར་འདུག་སྐད་ད་ཡ། ཁོ་གཞས་མང་པོ་ར་ཅིང་ཅན། དེ་ནང་ཁོ་གཞས་གཅིག་དེ་ཡོད་ན་བ་འགྲོ་གི་ཨ་མ་བཏང་ཡ་དེ་ངས། ང་ས་ཆ་གང་ལས་ཕྱིན་ན་ཆོས་མི་ལ་མཐོང་གི་ཆོས་མི་ལ་མཐོང་གི་ལ་རོ། ཤེས་པོ་ར་སེམས་པ་ཚུ་གེ་རུ་རེ་ཤོ་ཤི་ཨ་འུ་དེ་ཆི་ཨ་འུ་དེ་མ་རེད། ཨ་མ། ང་ཤི་ཤི་བར་དུ་བསམ་ལ་ཆོས་མི་ལ་མཐོང་གི་ཆོས་མི་ལ་མཐོང་གི་རོ། ང་ས་ཆ་གང་ལས་ཕྱིན་ན་ཁྱོད་སྐད་ཆ་ཁོ་གི་ཁྱོད་སྐད་ཆ་ཁོ་གི་ལ་རོ། ཨ་མ། ད་གཞས་དེ་ཅང་བཏང་ཤག་རོ། བད་ཁོར་དབྱིངས་ཞུགས་ནས་ཀོན་ཊི་ནིའུ་ཁོར་བཏང་ངན་དྲུག་དེ་ཁོ་གཞས་བཞག་ངན་དྲུག་མི་འདུག་ཁྱོད་ནི་དེ་གཞས་དེ་ང་མི་དེ་སྐད་ཡོད་ནོ་འདུག་ད་སྐད་མེད་པ་ད། ད་ཁྱེད་རང་ཅིག་བཏང་ད་ནི་ཁྱེད་ད་བེ་ཤེས་ག་རེ་ཤེས་ངེས་ཤིག་ལབ་ད། ད་ངས་ནི་ང་ལ་དེ་འབའ་ཤི་མ་ཤི་མ་ར་སུ་དེ་འདྲ་ལ་དེ་ཤི། ད་ང་ཚོ་ནས་ཁོ་ཡ་བེ་ཤེས་ཡག་ཤིང་བ་ད་ང་ཤི་ད་བེ་ཤེས་ཤི་འདྲ་ཤིང་མེད་ཁོ་ཉན་གྱི་ར་འདྲི་ད་རྒྱུ་རིང་པོ་ནི་ཉན་འདུག་མེད་མང་མང་པོ་དེ་ཉན་མེད། ནི་སྙན་པོ་ད་སོ་སོ་སོ་གི་རིག་གཞུང་ཉན་དེ་གི། ད་ང་གཞས་ག་རེ་ཤེས་ཀྱི་ཡོད་ན་ང་ཡ་པ་སངས་ལྷ་མོ་གཞས་ཡོད་གོ་མོ་གཞས་དང་མོ་ར་ཡི་བྱེད་སྟངས་ད་པོ་ར་ང་ཡིན་དེ་གོ། ང་ཚོའི་བུ་མོ་གི་གཞས་པ་པ་སངས་ལྷ་མོ་དཔེ་དགོས་མོ་ཡོད་དགོས་ང་ཡོད་དཔེ་དགོས་མོ་རང་གི་རྣམ་འགྱུར་ད་ག་རེ་ནི་འདུག་ཡ། དཔེ་ནང་རུ་ང་རང་སོ་སོ་མཐོང་སྟངས་ར་ང་ཡོད། སྤམ་པོ་བྱས་འདི་མི་འདུག་ཧར་པོ་འགྲོ་བྱས་སོ་སོ་བསྡད་ས་ག་ལ་བསྡད་འཇི་གཞས་པའི་དཔེ་སྙིང་རྗེ་མོ་བཏང་གི་འདུག་ར་པ་སངས་ལྷ་མོ་ལ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ལ་ཡིན། སྤྱི་བཏང་ནས་བོད་པ། སྤྱི་བཏང་ནས་བོད་པ་གཞས་པ་ཚང་མ་ཡག་པོ་འདུག་ད་དཔེ་མི་སྲིད་ཡིན་ན་ང་ངེད་ཀྱི་དགའ་ས་ཡོད་ར། བུ་མོ་གི་ནི་གཞས་པ་དེ་པ་སངས་ལྷ་མོ་རང་ཡིན་ཆེ། ང་པ་སངས་ལྷ་མོ་ང་སྔོན་མ་ནས་big fan ཡར། Oh my big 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 fan། ང་ཡོད་མོ་ཡོད་གི་ར་མོ་བུ་མོ་དེ་ཤེས་སྲིད་ད། ང་ཕུ་གི་ནི་ཚེ་རིང་འགྱུར་མེད་འགྲོ་ཡིན་ད་ཆུང་ཆུང་ང་ཚོ་དང་ཤོས་གོ་དེ་ར་ཨམ་ཅོག་ལ་ཚེ་རིང་འགྱུར་མེད་འགྲོ་མ་གཞན་པ་ད་ཧ་གོ་མེད་དམིགས་བསལ། དེ་ཙམ་གཞས་པ་མང་པོ་དཔེ་ལེ་ད་དཔེ་ཡག་པོ་ཚང་མ་དཔེ་ཡག་པོ་ཡིན་ན་གཞོན་སྐྱེས་ཚང་མ། ཚང་མ་ཡག་པོ་དཔེ་བཟོས་འདུག་ནི་གཅིག་ལ་གཅིག་ཡག་འདུག་སྙན་པོ་འདུག་ཁ་ཤས་སེམས་པ་སྐྱིད་པོ་བཟོས་རེད་ཁ་ཤས་ཡང་མཁྲེགས་པོ་རེད་སེམས་པ་སྐྱིད་པོ་ཁ་ཤས་མི་ཤེས་འདུག་སྐྱིད་པོ་དཔེ་དེ་ཚང་མ་སྙན་པོ་དེ་ནས་སོ་སོ་ཡང་ཉན་ཤེས་ནང་གཅིག་ཡོད་ར་ང་པ་སངས་ལྷ་མོ་འགྲོ་སྙན་པོ་ཚོར་གི་འདུག་ང་རང་། ཡང་ཁྱེད་པ་སངས་ལྷ་མོ་གཞས་བཏང་ད་འདི་ན། ད་ལྟ་མོ་ཞུ་ལ་ས་པ་སངས་ལྷ་མོ་ཏོ་རེ་ཞུ་དང་མོ་ར་ཤིང་གི་དེ་གཅིག་བཏགས་གོ་ཤེས་དེ། ཤིང་གི་དེ་ཡར་ཧོབ་ཏོ་མི་ལ་རང་གི་ཆེན་པོ་ཞུ་དོ་ཡ་ད་དཀོན་མཆོག་འདི་རེད་ཁ་རེད། ད་ལོ་པ་སངས་ལྷ་མོ་གཞས་དེ་ཤེས། པ་སངས་ལྷ་མོ་གཞས་ལྡུམ་རའི་ནང་ལ་བུ་མོ་ཁྱེད་རང་དྲན། འདི་རེད། ང་ཡི་སེམས་པ་ལ་ཧ་བ་མི་འདུག་ང་འོ་འདི་གཞས་འདི་དཔེ་སྙན་པོ་འདུག་ར་མོ་རྣམ་འགྱུར་སྙིང་རྗེ་དྲན། ནང་འགྲོ་དྲན་ཤི་ད། ད་ང་གཞས་འདི་གང་ཚ་སྦྱང་ཡ་ཡི་དྲན་ཤི་ར་ཤི་ཤི་མཉམ་མཉམ་ཤི་ན་མ་ཤི། མོ་སྙན་པོ་ར་འོང་གཞས་སྙན་པོ་ར། འོ་འདི་ཆ་ཚང་ཨ་ནི་གཞན་པ་ཅིག་ཡ་ཡ། མོ་གཞས་མིན་ད་འདི་འོ་འདི་ར། འདི་ར་འོང་། གསུང་ད་ལ་མོ། གསུང་ད་ལ་མོ་གསུང་ད་ལ་མོ་གསུང་ད་ལ་མོ། མོ་ག་འདྲ་ཞིག་འདྲ། གསུང་ད་ལ་མོ་སོ། གཉིས་ཀ་ཞུ་ན་ལེ་ས་ནུ་པེ་ལིང་ལ་སོ་ཡ་ལ་ནུ་པོ་མི་འདུག་མ་ལབ་སུ། སོ་ཡ་ལ་ཆོ་ཤ་ཡི་ཤི་ནུ་པོ་ལ་ནུ་པོ་མེ་ན་ཁ་རེ་གསུང་ད་ལེ་མོ་སོ། ཏང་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 མ་གཞས་སྙན་པོ་འདུག་ནམ་རྒྱུན་སྙིང་རྗེ་ཆེ། སུ་པར་སུ་པར། སུ་པར་དཔེ་མི་སྲིད། ལེ་ཨོ་ནར་ཌོ་མཐོང་སོང་ཞེས་འོང་དེ་རེད་ལྷན་རྒྱས་ཚོ། ད་འོ་དེ་ད་འོ་དེ་ཁྱོད་ཤེས་སོང་ཟེར་ད་མོ་ཁོ་པ་སེ་ལ་མོ་ལ་སེ་ཟེར་ངན་ཁོ་རེ་ངན་ཁོ་ལ་སེ་ར་ཁོ་པ་སེ་ལ་མོ་དེ་བཤད་དགོས་ཡིན་པ་རེད། ངས་ཆུག་ཆུག་ར་དགོས་རེད། འོ་དེ་རེད་ཅིང་། སྙན་པོ་བོད་དུ། འོ་འདི་འདྲ་རེད་ལྷན་རྒྱས་ཚོ། ད་ཁྱོད་རང་ད་ཡང་གཞན་པ་ཁྱོད་བཏང་། ད་ང་གཞན་པ་བཏང་བ་ཡང་། ད་ང་ཚོ་ཨིང་ལིཤ་ལ་རེད་ཙང་ད་ང་ཞེ་འདི་གང་ཆགས་ད་ཁྱོད་རང་ཞེ་ཡོད་ར་འཁྲུག་པོ་འཇི་ད་ཡ། ཞེ་འཁྲུག་པོ་བྱས། ང་རེ་སེམས་པ་ཉར་ད་བོད་གཞུང་ནང་འཁྲུག་པོ་ལྟ་ལ། ཚང་པོ། ཨ་ཙི་ཨ་ཙི་བུ་མོ་དེ་ཁྱེད་ཚ་ལ། དགའ་བོ་ཅི་ཡང་མ་ཚད་རླུང་ཡང་སྟོན་གི། ཨ་ཙི་ཨ་ཙི་བུ་མོ་འདི་ཁྱེད་ཚ་ལ་ཧེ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 ། དགའ་བོ་ཅི་ཡང་མ་ཚད་རླུང་ཡང་སྟོན་གི། བུ་ང་སེམས་པ་ཆུང་ཀྱང་མོ་ལ་དགའ་ནི་བསྡད་ཡོད། འདི་བཤད་དེ་ང་ར་ཧབ་ཏ་ན་ཁ་ན་ལེ་ས་ང་ར་ཡང་མི་སུ་རེད་ལ་ད་སིང་གར་སུ་རེད་ལ་ད། ཤི་ང་ཧོབ་ཏམ་ལེས་ཁལ། ཨ་ཙི་ཨ་ཙི་བུ་མོ་དེ་ཁྱེད་ཚ་ལ། དགའ་བོ་ཅི་ཡང་མ་ཚད་རླུང་ཡང་སྟོན་གི། བློ་བཟང་བདེ་ལེགས་མ་རེད་ཁ་འདི། མེ་ཀལ་མེ་ཀལ། ང་འོང་སིང་གར་ང་ཁྲམ་ང་ཁ་ཧོབ་ཏམ་ལེས་ཤེས་ཚིག་སྙིང་རྗེ་མོ་རུ་མཐོང་སོང་ཡ་ངས་ཁ་ཐོན་སོབ་ཏམ་མེད་ལ། ལྷན་རྒྱས་ཚོ། ཕུད་གནང་རོགས་གནང་ཞེས་དེ་ཧ་གོ་ཡོད་ན་ཞེས་མགོ་དང་ང་ཡང་ཧ་གོ་མ་སོང་དེ་ཡིན། ང་འདི་འགྲོ་གི་རེད་ཞེས། ཨ་ནི། ཨ་ནི་ཁྱོད་རང་གཅིག་ལ་ད་ལེན་གི། ད་འདི་ད་ཀོ་མེན་ད་མི་མང་ལེན་གི་ར་ད་ང་ཚོ་གཉིས་ག་རེ་རེད། ད་ངས་ད་ཁོང་པོ་ར་ཧ་གོ་ཁ་ང་ཤེས་པ་དེ་ན་ཤེས་ཡང་ཉན་དེ་ར་ད། རེད། ད་ངས་གཅིག་བཏང་ར་རེད་པ་ཟེར། ལ་ད། ད་ལོ། དེ་ང་ར་ཤེས་ཤེས་པ་མིང་ད་ངས་ཤེས། ཧ་རི་སྤང་གི་སྟེང་ལ་ཚེ་རིང་ལ་ཙོ། ཨ་ཅག་ཞབས་བྲོ་ལ་གི་ཚེ་རིང་ལ་ཙོ། འདི་ག་རེ། ད་དུ་ཤེས་ད་ཁོ་ཚོ་སིང་གར་དུ་མ་ཧ་གོ་མ་ཤེས་དང་ཤོས་དེ་ད་བོད་དོན་འགྱོ་དུ་ཤེས་དོ་ཡ། ཡོད་ནང་འགྲོ་ཤེས། ཨ་ཅག་ཞབས་བྲོ་ལ་ཞབས་བྲོ་གི་ཚེ་རིང་ལ་ཙོ། ཞབས་བྲོ་ཨ་ཅག་ལ་གི་ཚེ་རིང་ལ་ཙོ། ཞེ་སྡང་གི་སུ་ད་ཧོ་ཡ་བ། ཚེ་ལང་ཚོར་མིང་། ཚེ་ལང་ཚོར། ད་མོ་ར་ལྗང་ལེན་ཟེར་ངས་ཧ་གོ་ཏ་ལེན་ཟེར་སྔོ་ལེན་ཟེར། ཞེ་ང་ཞེ་སིང་གར་ད་ཧ་གོ་མ་གོ་འདི་ནི་རྗེས། ངས་མ་དང་ཤོས་དེ་བོད་ཐོན་སོང་ཞེ་དཔེ་སྙན་པོ་འདུག་རྗེས་ལ་ཡང་འདྲ་རེ་མིག་སི་མང་པོ་བཟོས་ཡོད་ད། ཞེ་ད་ཡོད་སྙན་པོ་འདུག་འདི། ད་ཞེ་སྙན་པོ་ད་འོང་པོ་ད་ད་ཁྱོད་བཏང་ངན་འདི་ད་ཁྱོད་ཤེས་མ་ཚོད་ཚེ་རིང་ལང་ཚོ། མིང་ཚེ་རིང་ལང་ཚོ་ལུགས་འདུག་འདི་ངས་ཚེ་རིང་ལང་ཚོ་རུ་ཤེས་སོང་། ད་ཅི་ད་བོད་ནང་བོད་གཞས་དཔེ་སྙན་པོ་དེ་འོང་ན་བར་བོད་གཞས་ད། བོད་ནས་བཏང་ཡོད་གང་བྱུང་། སྔོན་མ་ནང་ད་ང་ཚོ་ཡུ་ཊུབ་ལ་ཧ་གོ་མེད་རོ། ད་ཕྱིས་སུ་ཡུ་ཊུབ་ལ་ཧ་གོ་དུས་བོད་གཞས་དེ་འདྲའི་སྙན་པོ་ནི་གོ་གི་འདུག་ར། ཨམ་ཅོག་དཔེ་སྐྱིད་པོ་དེ་འདི་ག་ལ་བོད་ནང་ནས་བཏང་རྒྱུ་འདུག་ཞེས་ཨ་མ་ཡོད། ཧ་ལོ་ཞེས་མ་འདྲ་འགྲོ་བྱས་དཔེ་སྙིང་རྗེ་མོ་བཏང་དུས་ཁོ་རང་གཟུགས་པོ་གཅིག་བྱས་བྱས་སྐྱིབས་སིང་འགྲོ་འོང་འགྲོ་ལིག་དེ་བོད་པའི་བོད་གཞས་འདི་ཉན་རོགས། བོད་གཞས་ཚང་མ་ལ་དངོས་གནས་ཁོ་ར་བོད་ཀྱི་གཞས་པ་གཞས་མོ་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ལབ་ཡིན། དཔེ་མི་སྲིད་ཀྱི། ཐུགས་རྗེ་ལེགས་པོ་མང་པོ་ཡོད། དེ་རིང་འདི་ནས་ཡུ་ཊུབ་བརྙན་ཐུང་ནས་ལས་ར་སི་ད་ཐུགས་རྗེ་གནང་ལས་ཚང་མ་ལ་གཞས་པ་ཚང་མ་ལ་བུ་དང་བུ་མོ་ཆུང་ཆུང་ཆེན་པོ་ཆུང་ཆུང་པུ་ར་མ་རེད་ཞིམ་པོ་ང་ཚོ་གཅིག་ལ་ཐུང་ངུ་ད་ཡིན་ཆེ། ལ་ངས་ཧྲི་ན་ལ་ར་ཡིན་འདུག་འོན་ཏེ་ལ་གི། ཉིན་འདུག་ན་ལ་ར་སི། ཨ་ནི། འགྲོ་ཅི་རེད་ཤག་ཨ་ནི་གཞན་པ་ལ་ཡ་ཅང་མི་འདུག་ར་ད་ང་ཚོ། ད་ཞེ་གཉིས་ནི་ཚར་ཚར་བུམ་གི། ལོ་ཞེ་དྲག་མི་འདུག་ད་ལས་ཀ་འགྲོ་རེད་དེ་ནི། ཞེ་ཞེ་ཞེ་བཏང་ནས་ལས་ཀ་འགྲོ་རེད་ཤི་ང་ཚོ་ཡ་འོང་དེ་གི། ཞེ་ཤིང་གི་བཏང་། ད་མི་མང་ཞེ་སྙན་པོ་ཞིག་བཏང་དགོས་ར་ཤི་ང་ལས་ཀ་འགྲོ་རེད་ད་འོང་དེ་གི། ང་ར་ཡི་ཕེ་ཕེ་ཕེ་ཞེ་བཏང་ས་ད་ཁོ་ཨོ་གེ་མ་ནས་ང་ར་པ་ས་ལ་མོ་ཞེ་ན། ད་མི་མང་ཞེ་སྙན་པོ་ཞིག་བཏང་དགོས་ར་ཨ་ནི་ཉིན་རྗེས་བོད་གཞས། ཚོད་ཚུན་ཆད་འདི་ག་བརྙན་ཐུང་བཟོས་ཤིང་ར་ཚང་མ་ཐུགས་སྤྲོ་ཡོད་རེ་བ་ཡོད། ན་ལས་ཀ་འགྲོ་རིང་ཤག་འོང་དེ་ཡིན་ད་ལྟ་གཏམ་བརྗོད་ཚང་ན་ཡང་སྙིང་རྗེ་བསམ་བློ་བཏང་། ཨ་ནི་སི་ཀི་རིབ་དེ་ཚོ་སྒྲུང་དེ་ཚོ་ཡག་པོ་བསམ་བཏང་བཟོས་དུས་ཚོད་ཡག་པོ་མེད་ན་ང་ཚོ་བཟོས་ཐུབ་མི་འདུག་ཨ་ནི་མགྱོགས་པོ་ཡོད་བྲེལ་བ་ཆེན་དུ་ཚོད་ན་ཡང་སྙིང་རྗེ་མོ་ཆགས་ཡི་མི་འདུག་ཨ་ནི་ཆོབ་ཡོད་རྒྱུ་དེ་མི་ཡང་ཆགས་འགྲོ་འོང་དེ། མོ་དུས་ཚོད་ཡོད་རྒྱུ་ཆེ་ང་ར་དུས་ཚོད་ཟླ་བ་དུས་ཚོད་འོང་ཚང་མ་དུས་ཚོད་ཆ་ལ་ཁོམ་ཡོད་རྒྱུ་ཞིག་གམ་བཟོས་ན་དོ་གཏམ་བརྗོད་དེ་ཚོ་ཨ་ནི་དཔེ་སྙིང་རྗེ་མོ་ཆགས་ཡི་འདུག་ར། གཞན་པ་ད་བྲེལ་ལ་ག་ལ་བཟོས་རོགས་ཡ། ཨ་ནི་ངས་ནི་བསམ་བློ་བཏང་རྒྱུ་དེ་ར་ཆུ་ལིང་མི་འདུག་འོང་འདི་ཧོང་ཨ་ནི་འོང་འདི་ད་རིང་འདི་ག་སི་མ་ངས་ད་ཨ་འདྲེ་འགྲོ་ཞིག་སྐད་ཆ་འགྲོ་བཤད་འགྲོ་ཞིག་ཚང་མ་བཟོས་ཡིན། གང་ཡང་རྒྱུན་རིང་པོ་ཡང་མ་བཟོས་ན་བཞག་ན་ཡང་སྙིང་རྗེ་ང་ཚོ་གི་ད་ཡུ་ཊུབ་པ་ནང་མི་ཚང་མ་གི་ཡང་སྙིང་རྗེ་སྒུག་སྒུག་ད་ལས་མི་འདུག་བསམ་ཡང་ཁོང་ཚོ་གི་སྙིང་རྗེ་ཡང་བརྩེ་བ་ད་ལག་འགྲོ་ན་དཔེ་ས་རོ་ཨ་ཞེས་ཙང་ད་རིང་ང་ཚོ་བཟོས་བཤད་ཡིན་ཕྱིན་ར། ཡ་ད་ང་ངས་མ་ཤ་ངས་སྙིང་རྗེ་ལགས་སོ་ང་སྙིང་རྗེ་ཞེས་ཆ་ལ་བྱེད་ཀྱིན་ད་ལོ་ཚང་མ། ཨ་ལས་མཉམ་དུ་རེད་ཡ། ཨོ་མཉམ་དུ་སང་ཡ་ད་མ་ཤ་ངེ་ལ་ཤེས། ཨ་ཤ་རེད། ཤེས་བོད་གཞས་སྙན་པོ་ཞིག་བཏང་ར། མི་ཚང་མ་དགའ་ཅིག་བོད་གཞས་སྙན་པོ་ཆུང་ཆུང་སྙན་མ་ང་དེ་ཡོད་གོ་མྱོང་ཡ་འོན་བཏང་ངེ་ང་རང་ངེ་ད་གཞས་ཚིག་དེ་ཡག་པོ་དཔེ། བོད་ལ་འགྲོ་མར་ད་གཞས་ཚིག་བོད་ལ་འགྲོ་འདྲ་བོ་ཅིག་ཚིག་དཔེ་ཡག་པོ་རེད་ནས་འོན་ཏེ་བཏང་ཡ་ད་ལོ་དེ། འདིར་ཁ་ཚ། ད་ང་དྲན་པ་ཅིག་ད་ལྟ་རང་དྲན་པ་སུས་ཏེ་ཤ་ལིང་ད་ལོ། འོང་འདི་སི་འདྲ་གཅིག་གཉིས་གསུམ། ཁོང་ངའི་ཡ་ལ་ཅི་བལྟས་ན། བྱ་ཁྲུང་ཁྲུང་གནམ་ལ་ཅི་འཕུར་གི། བྱ་ཁྱེད་ཚོ་ཕ་ཡུལ་ཕྱོགས་ལ་སླེབས་ན། ཕ་མ་ལ་དྲིན་ཆེ་ཕུལ་རོགས། ཨ་ལ་ལ་ལ་དྲིན་ཆེ་གི་ཕ་མ། ཨོ་ཡོ་ཡོ་ཡོ་ཕ་ཡུལ་གྱི་སྤུན་ཟླ། ཨ་ཙི་ཙི་ཙི་ཅུང་ཟད་ལ་རོགས། ཨོ་ཡོ་ཡོ་ཡོ་ན་ཤི་ལ་མཇལ་ཡོང་། ཏང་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 ། ཆུང་སེ་སྐྱིད་པའི་སྒྲོལ་མ་ལགས། ཞི་བདེ་ལ་ནི་ཤིང་ནགས་འཛོམས་པ། ཨ་ཆུ་འཛོམས་པའི་ཉི་མ། ཨ་ཆུ་འཛོམས་པའི་ཉི་མ་ལ། ཨ་ཆུ་ལ་ལས་མཛེས་པ། ये चांद सा रोशन चेहरा, ये जुल्फ सी नीली आंखें, कोई राज है इनमें गहरा, तारीफ करूं क्या उसकी, जिसने तुम्हें बनाया। བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚོ། དེ་ག་རང་ཡིན། ཚང་མ་ཐུགས་སྤྲོ་ཡོད་རེ་བ་ཡོད། ཚང་མ། ནོར་ན་དགོངས་འགལ་མེད་ཞུ། འོ་འདི་རེད། ཚིག་མཐོ་དམན་ཤོར་ན་དགོངས་འགལ་མེད་ཞུ་ལ་ཡིན། ཚང་མ་སྐུ་གཟུགས་ལྕགས་པོ་གནང་རོགས་གནང་ར། ཕྱིན་པ་ལ་མི་འདུག་གཅིག་གཉིས་གསུམ། བོད་རྒྱལ་ལོ། རྡོག་རྩ་གཅིག་སྒྲིལ་དང་ལྷན་རྒྱས་ཚོ་བཞུགས་གདན་འཇགས་དགོས། འོ་ལགས་སོ། ད་དེ་ཊེན་སྒུག་བསྡད་ཡོད། ལས་ཀ་ཊེན་ད་ལྟ་ཤི་ནི་ལེ་ཡིན། ད་དགོང་དག་གི་ད་ལྟ་ཆུ་ཚོད་ག་ཚོད་ལབ་ན་11་དང་སྐར་མ་2་ཙམ་ཅིག་རེད་ཤག་ཊེན་སྒུག་བསྡད་ཡོད་སི་ཊེ་ཤན་ལ། གཟིགས་དང་ལྷན་རྒྱས་ཚོ། ངེད་ཀྱི་འགྲོ་ས་ཊེན་འདིར་དེ་རམ་བུ་ཁ་རུ་སྟ་ལོ། དེ་རམ་བུ་ལེ་ལེ་ཤི་ཏོ་འོང་དེ་འགྲོ་དང་11་དང་སྐར་མ་2་ལས་ད་ཊེན། དགོང་དག་མཚན་ད་ལྟ་འོང་དགོང་དག་ད་ལྟ་ནོར་ཆུ་ཚོད་10་དང་སྐར་མ་50་རེད། ད་ལྟ་11་དང་སྐར་མ་2་ལ་རེད། ཨ་སྒུག་བསྡད་ཕྱིན་ཆ་མོ་བྱིའུ་ཡི་མི་འདུག་སྟོང་པ་སྟོང་རྐྱང་རེད་ཤག་དེ། མི་སུ་གཅིག་མི་འདུག་ཕྱིན་སྟོང་པ་སྟོང་རྐྱང་ང་རང་གཅིག་པུ་ཕྱིན། ང་ལ་མི་ཚང་ད་ཊེན་ལས་ཚ་སུ་ཊེན་ནང་འཛུལ་ཚར་ཡིན། ཨ་ཡ་མི་ཆེ་མི་འདུག་མི་ཆུ་ནི་མི་འདུག་ད་ལོ། མི་གཅིག་ཅིག་ཟེར། ད་ང་མི་གཅིག་རང་ཞིག་འདུག་ར། གཞན་པ་མི་ཆེ་སྟོང་པ་སྟོང་རྐྱང་རེད་ཤག་འཇམ་ཐིང་ངེ་རེད་ཤག་ལྷན་རྒྱས་ཚོ།